guys, welcome back to Be Promo's channel. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། So today's video is ད་རིང་ང་ཚོའི་བརྙན་ཐུང་ག་རེ་ལབ་ན། ངས་སྒོ་ཕྱི་ལོགས་ལ་ཨ་ནི་བོག་སི་ཆེན་པོ་སྙིང་རྗེ་མོ་ཅིག་བཞག་ཤག་ད་རིང་we are gonna do unboxing. འདི་ནང་ལ་ངའི་མིང་བྲིས་ཤག་ཨ་ནི་ང་ལ་སླེབས་ཡོད། ཨ་ནི་so we're gonna check out. ག་མེད་དོ་དེ་ནང་། ཨོ་དེ། དེ་ནང་ལ་རྔན་པ་ཆེན་པོ་གཉིས་འདུག་སྙིང་རྗེ་མོ་གཉིས་བསྐུར་ཤག་ལེ་ཊར་གྱི་བྲིས་ཤག means ལེ་ཊར་ཆུང་ཆུང་མེ་སེ་ཇི་ཆུང་ཆུང་ཞིག་བྲིས་ཤག So it says. ཁྱེད་རང་ཚོས་ཀློག་ན་འགྲིག་ཤག Happy birthday བུ་ཁྲིད། ངའི་བར་ཐ་ཌེ་སླེབས་འགྲོ་ཡོད་རེད། So I think you are one of my best closest friend and I hope this gift helps you make more and better YouTube videos. Looking forward to seeing more amazing content from anonymous. It is anonymous. ང་ཧ་གོ་ས་འདི་སུ་ཡིས་བཏང་ཡིན་པ་ཧ་གོ་ཡོད་ར། ཡིན་ནའི། I'm gonna make it anonymous. ཁྱེད་ཚང་མ་ལབ་མི་འགྲོ། དང་པོ་ད་འདི་གཅིག་བྱས་ས། ཨ་ནི། གཉིས་པ་འདི་ཡང་དེ་ལ་མགོ་ནས་ཆུང་ཆུང་ཞིག་འདུག Since you have everything, I really didn't know what to gift you this time. I know this isn't a big, but I hope it makes you happy, ལབ་ཤག So let's do unboxing. No way. Guys, ཚང་མ་ལོ་འདི་ག་མ་འགྲོ་དོ། GoPro Hero 9 འདི་ང་ལ་ཉོས་ནས་སྟེར་བ་འདི་ལ་ཐུགས་རྗེ་ཆེ་གནང་། དཔེ་དགའ་བོ་བྱུང་སོང་། ཨ་ནི་I can't imagine. So I'm gonna open. GoPro རེད་ཤག་ཨ་ནི་ཐེངས་མ་དང་པོ་GoPro རག་སོང་། So yes. སྙིང་རྗེ་དྲགས་འདུག་སྙིང་རྗེ་དྲགས་འདུག Finally ང་བི་ཌི་ཡོ་ཡག་པོ་བཟོས་འདུག So གཉིས་པ་འདི་ག་རེ་འདུག་ལྟ་འོ། གཉིས་པ་འདི། Oh my god. Alexa. ད་ངའི་གྲོགས་པོ་གྲོགས་མོ་ཁོ་རང་ཚོ་གིས་ཨ་ནི་འདི་མ་ལ་ལབ་སོང་། ཨ་ནི་འོ་འདི་གི་anonymous བྱས་ཡིན་ར། ཨ་ནི་འོ་འདི་གི་ད་འདི་gift སྤྲད་མཁན་འདི་ཨ་ནི་ང་ལ་དཔེ་ཉེ་བོ་ཡིན། Close friends. ཨ་ནི་ནང་མི་དང་གཅིག་པ་ཡིན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་དཔེ་དགའ་བོ་བྱུང་སོང་། ཨ་ནི་སྐྱེས་སྐར་ད་རྗེས་ལ་རེད། ཡིན་ནའི་ད་སྐྱེས་སྐར་གྱི་རྔན་པ་དཔེ་ཆེན་པོ་འདུག་ཨ་ནི་འོ་འདི་གི་དགའ་བོ་དཔེ་བྱུང་སོང་། ཨ་ནི་ཐུགས་རྗེ་གནང་། ཨ་ནི་ཨོ་ནི་birthday gift ཡག་ཤོས་ཡིན་ས་རེད་འགྲོ་ཡ་ཡ། ཡང་ད་ལྟ་བར་དུ་ལས་རེད། ཡང་ངའི་ནང་མི་ཚོ་ཨོ་ང་ཚོའི་birthday gift སྤྲད་རྒྱུ་ཡག་པོ་མི་འདུག་ལབ་ཤག་ཡག་པོ་འདུག་ད་ཚང་མ་ཡག་པོ་འདུག་ཡིན་ནའི་འདི་ལོ་བ་ཅིག་འདི་birthday gift ཡག་ཤོས་འདི་ཤག་འགྲོ། ཨ་ནི་འོ་འདི་གི་དཔེ་དགའ་བོ་བྱུང་སོང་། ཨ་ནི་གཉིས་ཀ་དགོས་ཡ་ཅ་ལག་འགྲོ་རེད་ཤག་ཨ་ནི་འོ་འདི་གི་ཨ་ནི་བསམ་བློ་འདི་འདྲ་བཏང་ནས་ཨ་ནི། Thank you so much. I love you guys. ངས་ད་སྐྱེས་སྐར་ཏག་ཏག་འབྱོར་ཡ་ཡིན་ཟེར། སྐྱེས་སྐར་གྱི་སྔོན་ལ་འབྱོར་སོང་། ཨ་ནི་full surprise རེད་ཤག་ཐུགས་རྗེ་ཆེ་གནང་། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་སྐྱེས་སྐར་གྱི་བརྙན་ཐུང་འདི་ང་ཚོ་མགྱོགས་པོ་སླེབས་རེད། ཨ་ནི་འོ་འདི་གི་ཚང་མ་ལོ་keep watching. Do not forget to hit like, share and subscribe. Bye. Thank you so much for watching. ཨ་ནི། Bye bye.